ཕག་མཚོ་ལ་སོགས་པའི་སྡུག་མིན་ཅན་རྣམས་ཀྱི་བར་སྲིད་ན་སྐྱེ་གནས་སུ་ལུག་ལ་སོགས་པ་དེ་དག་རྨི་ལམ་བཞིན་དུ་མཐོང་ནས་སྔོན་གོམས་པའི་དགའ་བས་དེར་རྒྱུའོ། དེ་ནས་སྐྱེ་གནས་ཀྱི་གཟུགས་དེ་ལ་འཕྲོས་ནས་བར་སྲིད་འགག་ཅིང་སྐྱེ་སྲིད་དུ་སྐྱེ་སྟེ། དེ་བཞིན་དུ་དམྱལ་བ་དང་འདྲ་བའི་ཡི་དྭགས་ལྦ་བ་ཅན་ལ་སོགས་པ་སྐྱེ་བ་ཡང་དེ་དང་འདྲའོ། མ་རེད། དེ་བཞིན་དུ་དམྱལ་བ་དང་། མ་རེད། ཡིན་པ་འདྲ། དེ་བཞིན་དུ་དམྱལ་བ་དང་འདྲ་བའི་ཡི་དྭགས་ལྦ་བ་ཅན་ལ་སོགས་པ་སྐྱེ་བ་ཡང་དེ་དང་འདྲའོ། འོ་རེད། དམྱལ་བ་རྟགས་དེ་གསུངས་བཞག་དེ་བྱས། ཡིན་པ་འདྲ། དུད་འགྲོ་དང་ཡི་དྭགས་དང་མི་དང་འདོད་པ་ན་སྤྱོད་པ་དང་གཟུགས་ན་སྤྱོད་པའི་ལྷ་ཡི་རིས་རྣམས་སུ་སྐྱེས་ན་ནི་སྐྱེ་བའི་གནས་སུ་རང་དང་རིགས་མཐུན་པར་དགའ་བར་འགྱུར་བའི་སེམས་ཅན་མཐོང་ཞིང་དེ་ནས་དེར་དགའ་བ་དང་འདོད་པ་སྐྱེས་ཏེ་སོང་བ་དང་སྐྱེ་བའི་གནས་ལ་འཕྲོས་ནས་བར་སྲིད་འགག་ཅིང་སྐྱེ་སྲིད་དུ་སྐྱེ་བ་རྣལ་འབྱོར་སྤྱོད་པའི་སར་གསུངས་ཏེ། སྡུག་མིན་ཅན་བྱ་བ་དང་ཕག་མཚོ་སོགས། ཕག་མཚོ་སོགས་མིན་པའི་དམྱལ་བར་སྐྱེ་ཚུལ་ཡང་འདི་དག་དང་འདྲ་བར་བྱའོ། མཛོད་དུ། དྲི་དང་གནས་ལ་མངོན་འདོད་གཞན་ཞེས་དྲོད་གཤེར་ལས་སྐྱེས་ན་དྲི་འདོད་པ་དང་རྫུས་ཏེ་སྐྱེས་ན་གནས་འདོད་ནས་སྐྱེ་བར་གསུངས་ལ། དེ་ཡང་ཚ་དམྱལ་དུ་སྐྱེས་ན་དྲོ་བ་འདོད་པ་དང་གྲང་དམྱལ་དུ་སྐྱེས་ན་བསིལ་བ་འདོད་ནས་བར་སྲིད་འགྲོ་བར་འགྲེལ་པ་ལས་བཤད་དོ། སྒོང་སྐྱེས་ཀྱང་མངལ་སྐྱེས་དང་འདྲ་བར་མཛོད་འགྲེལ་ལས་བཤད་དོ། འཆི་འཕོ་བ་དང་ཉིང་མཚམས་སྦྱོར་བའི་ཚུལ་འདི་རྣམས་དམིགས་བསལ་མེད་པ་ན་ས་ཡི་དངོས་གཞི་ལྟར་བཤད་པའོ། གཉིས་པ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་པ་ལ་བཞི། གཉིས་པ། རྟེན་འབྲེལ་ཡན་ལག་12ཀྱི་སྒོ་ནས་བསམ་པ་ལ་བཞི། ཡན་ལག་གི་དབྱེ་བ་དང་། ད་ག་འདྲ་ད་ཀུན་འབྱུང་གི་ཨ་ནི། ཀུན་འབྱུང་ལས་ཉོན་གཉིས་ཀྱི་ད་སྡུག་བདེན་སྒྲུབ་སྟངས་འདི་གསུངས་པ་རེད་པ། ད་འདི་ཕར་ཞིབ་ཚགས་རུ་བཏང་ནས། ཨ་ནི་ཉོན་མོངས་པའི་ཀུན་འབྱུང་ག་འདྲས་ཅིག་གང་དང་གང་གིས། ཨ་ནི་ལས་ཀྱི་ཀུན་འབྱུང་གང་དང་གང་། ཨ་ནི་ཁོ་ཐོག་མར་ལས་དེ་གསོག་སྟངས། བར་དུ་ལས་དེ་ལ་ཡ་ཨ་ནི་ག་སོགས་རེད་ཕ་གི་འབྲས་བུ་སྐྱེ་བ་ལ་བའི་མངོན་དུ་བྱ་དགོས། ད་གང་ལྟར་བའི་དེ་མ་ཐག་ལ་བའི་འབྲས་བུ་སྐྱེ་ཡག་གི་ཨ་ནི་བའི་རྒྱུ་ནུས་པ་མཐུ་ཆེན་རུ་ཆགས་སྟངས་ག་འདྲས་ཆགས་ཀྱི་ཡོད་པ། འོ་ད་དེ་ཡིས་དེ་ཞིབ་ཚགས་པོ་བྱས་ནས་གསུངས་བསྡད་པ་དེ་རྟེན་འབྲེལ་ཡན་ལག་12ཟེར་ཡ་དེ་ཡིན་པ་རེད། ཟེར་ད་གཉིས་པ་རྟེན་འབྲེལ་12ཀྱི་སྒོ་ནས་བསམ་པ་ལ་བཞི། ཡན་ལག་གི་དབྱེ་བ་དང་། ཡན་ལག་གི་དབྱེ་བ་དང་ཡན་ལག་གི་བསྡུ་བ་དང་ཚེ་དུ་ལ་སོགས་པ་དང་དེ་དག་གི་དོན་བསྡུ་བའི་ཚུལ་ལོ། ད་དང་པོ། ཡན་ལག་གི་དབྱེ་བ་བཤད་པ་ནི། ད་རྟེན་འབྲེལ་ཡན་ལག་12། འདིའི་ད་རྟེན་འབྲེལ་ཟེར་ད་དེ། ད་ང་ད་བཀའ་མོལ་མང་པོ་བྱུང་བ་ནང་བཞིན་བྱས་ནས་འདུས་བྱས་ཀྱི་རྟེན་འབྲེལ་འདུས་བྱས་རྟེན་འབྱུང་ཟེར་ཡ་ད་དེ་ཡིན་པ་རེད། རྒྱུ་དང་རྐྱེན་གྱིས་ཨ་ནི་རྟེན་ཅིང་འབྲེལ་པར་འབྱུང་བ་ད་དེ་བཤད་ཀྱི་ཡོད་རེད། ད་བྱེ་བྲག་ཏུ་ད་དེ་ལས་འབྲས་ཀྱི་ད་ལས་འབྲས་ཀྱི་རྟེན་འབྱུང་ཕལ་ཆེར་ཆགས་ཀྱི་ཡོད་རེད། ལས་འབྲས་ཀྱི་རྟེན་འབྱུང་། ད་རྟེན་ཅིང་འབྲེལ་པར་འབྱུང་བའི་ཡན་ལག་12ལས། 12ལས་ད་དང་པོ་མ་རིག་པ་ནི། འདིའི་དང་པོ་མ་རིག་པ་ཟེར་ད་དེ་ག་གེ་མ་ཆོད་གོང་ནས་མ་རིག་པ་ཟེར་ག་སོགས་པ་ཁེར་རྐྱང་རུ་གཅིག་བྱུང་ནི། དེ་ནས་མ་ཡིན་ནི་ཡན་ལག་ཕྱི་མ་གཅིག་བྱུང་བའི་སྐད་ཆ་མེད་པ་བྱས། ཁོ་རང་ཡན་ལག་12སྐོར་གཅིག་གིས་འགོ་ཚུགས་ཡ་ཅིག་འགོར་བ། དཔེར་ན་མིའི་སྲིད་པ་རུ་གཅིག་གིས་སྐྱེ་བ་འགོ་ཚུགས་ཡ་ཅིག་འགོར་བ། ནི་དེ་སྐྱེ་བ་ཐམས་ཅད་ཀྱི་འགོ་མ་རེད་པ་ད། དེ་ནང་བཞིན་ད་མ་རིག་པ་ཟེར་ད་དེ། རྟེན་འབྲེལ་ཡན་ལག་12གཅིག་པུ་དེའི་འགོ་ཚུགས་ས་ཅིག་ཆགས་པ་རེད་མ་གཏོགས། རྩ་བ་མ་རིག་པ་གསོག་པའི་གནས་སྐབས་དེ་ལ་ཕུང་པོ་དང་ཕུང་པོ་དང་འབྲེལ་ཨེ་ནས་ད་ག་སོགས་རེད་ཕ་གི་ཚོར་བ་དང་འདུ་ཤེས་ལ་སོགས་པ་དེ་ཚང་མ་ལོག་ཡོད་པ་བྱས་བྱས་སྐྱེ་མཆེད་མིང་གཟུགས་སྐྱེ་མཆེད་དེའི་དེར་བརྟེན་ནས་ཨེ་ནས་ཁོ་མ་རིག་པ་སྐྱེ་ཡག་གི་རྐྱེན་དང་འཕྲད་ནས་མ་རིག་པ་སྐྱེ་ཡོང་གི་ཡོད་རེད་པ། ད་དེ་འདྲ་ཡིན་དུས་གང་ལྟར་རྟེན་འབྲེལ་ཡན་ལག་12ལབ་ཡོང་དུས་འགོ་འདི་ནས་ཟིན་བཟོ་ཡ་མེད་པ་རེད། གང་ལྟར་རྒྱུ་དང་རྐྱེན་གྱི་དབང་གིས་སྐྱེས་པ་ཤ་སྟག་ཡིན་དུས་ཙང་ནས་རྒྱུ་དང་རྐྱེན་ཁོ་རའི་རྒྱུ་དང་རྐྱེན་གྱིས་སྐྱེས་པ་ཡིན་དུས་རྒྱུ་ཐོག་མ་བཞག་ཐུབ་ཡ་ཡོད་མ་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་རྟག་པའི་རྒྱུ་ལས་བྱུང་བ་ཡིན་མ་རེད། རྒྱུ་མེད་ལས་བྱུང་བ་ཡིན་མ་རེད། མི་མཐུན་པའི་རྒྱུ་ལས་བྱུང་བ་ཡིན་མ་རེད། ཁོ་ར་འགྲོས་མཐུན་པའི་རྒྱུ་གཅིག་ལ་བརྟེན་ནས་ཐོག་མ་མེད་པ་ནས་ཡོད་བསྡད་པ་ཅིག་ཡིན་པ་རེད། ད་ཡན་ལག་12ཀྱི་ནང་ནས་དང་པོ་ཐོག་མ་མ་རིག་པ་ཟེར་ཡ་དེ་ག་འདྲ་རེད་ཟེར་ལབ་ན། མཛོད་ལས། མ་རིག་མུན་སེལ་རྫུན་སོགས་བཞིན། ཞེས་གསུངས་པ་ལྟར། དེ་ཡང་ལྟར་ཏེ། དེ་ཡང་མི་མཛའ་བ་དང་རྫུན་ནི་མཛའ་བའམ་བདེན་པ་བཀག་ཙམ་མམ་དེ་གཉིས་ལས་གཞན་པ་ཙམ་ལ་མི་བྱེད་ཀྱི། མཛའ་བ་དང་བདེན་ཚིག་གི་འགལ་ཟླར་གྱུར་པའི་མི་མཐུན་ཕྱོགས་ལ་བྱེད་པ་ལྟར། མ་རིག་པ་ཡང་གཉེན་པོར་གྱུར་པའི་རིག་པ་བཀག་ཙམ་དང་དེ་ལས་གཞན་པ་ཙམ་ལ་མི་བྱེད་ཀྱི། གཉེན་པོ་རིག་པའི་འགལ་ཟླར་གྱུར་པའི་མི་མཐུན་ཕྱོགས་སོ། ད་རིག་པ་ཡེ་ཤེས་ཀྱི་འགལ་ཟླ་མ་རིག་པ་ཟེར་ལབ་དུས། ག་ཤོག་རེད་ཕ་གི། རིག་པ་ཡེ་ཤེས་ཟེར་ཡ་དེ་གི་གནས་ལུགས་ཇི་བཞིན་རིག་པ་ཞིག་བྱས། ད་དེ་མ་རིག་པ་ཟེར་ཡ་དེ་གནས་ལུགས་དེ་ཕྱིན་ཅི་ལོག་ཏུ་འཛིན་བསྡད་མཁན་ཅིག་ད་དེ་འདྲ་ཞིག་གི་ད་བློ་ཅིག་བཤད་པ་ཡིན་པ་རེད། མ་རིག་པ། རིགས་པའི་འགལ་ཟླར་གྱུར་པའི་མི་མཐུན་ཕྱོགས་སུ། མི་མཐུན་ཕྱོགས་སོ། ད་སེམས་སེམས་བྱུང་གཉིས་ཀྱི་ནང་ནས་སེམས་བྱུང་བྱས། ད་སྲིད་པའི་ས་བོན་རྣམ་ཤེས་དེ། དེ་རྣམས་ཀྱི་ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ། མ་རིག་པར་མཚུངས་ལྡན་གྱི་རྣམ་ཤེས་སུ་ངེས་ན་ག་ནས་ན་མི་ཤེས་ན་ད། བྱས་ནས་ད་གང་ལྟར་སྲིད་པ་འཁོར་བ་ལ་འཁོར་ཡག་དེ་རྣམ་ཤེས་ཀྱིས་བྱས་ཡོང་གི་ཡོད་རེད། གང་ལྟར་ཕྱི་ལོགས་རྐྱེན་མ་རེད། གང་ལྟར་སེམས་མ་དུལ་བའི་དབང་གིས་ཡོང་གི་ཡོད་རེད་ཟེར་བ། དེ་འདྲ་རེད་པས་ད། ཡུལ་རྣམས་དེ་ཡི་སྤྱོད་ཡུལ་ལོ་ཟེར་ཙང་ནས་ད། ཕྱི་དང་ནང་གི་ཡུལ་དེ་ཡི་དེ། ཨ་ནི། དེ་འདྲ་རེད་པས་ག་སོགས་རེད། སྲིད་པའི་ས་བོན་རྣམ་ཤེས་དེ་གིས་ཨ་ནི། དམིགས་པ་བྱེད་ཀྱི་ཡོད་རེད། ཡུལ་ལ་བདག་མེད་མཐོང་ན་ནི་སྲིད་པའི་ས་བོན་འགག་པར་འགྱུར། ད་དེ་འདྲ་འདྲ་བའི་ཡུལ་དེ་ཡི་དེ། གནས་སྟངས་རུ་ཁོ། ག་སོགས་རེད་ཕ་གི། ད་བཞི་བརྒྱ་པའི་ཚིག་དེ་བྱས་པ་ཡིན་ན་ཨ་ནི་ཡུལ་རྣམས་རང་བཞིན་གྱིས་མ་གྲུབ་པ་རེད། མ་གྲུབ་པ་རེད་དེ། རང་བཞིན་གྱིས་མ་གྲུབ་པ་དེ་དེ་རྣམས་ཀྱི་གནས་ལུགས་རེད། དེ་ལྟ་ན་ཡང་གནས་ལུགས་དེ་ལ་ཕྱིན་ཅི་ལོག་ཏུ་འཛིན་ནས་ཡུལ་རྣམས་རང་བཞིན་གྱིས་གྲུབ་པར་འཛིན་པ་དེ་ཨ་ནི་མ་རིག་པ་ཆགས་བསྡད་ཀྱི་ཡོད་རེད་བ། ཡུལ་རྣམས་དེའི་སྤྱོད་ཡུལ་ལོ། སྲིད་པའི་ས་བོན་འགག་པ། སྲིད་པའི་ས་བོན་རྣམ་ཤེས་ཡུལ་རྣམས་དེའི་སྤྱོད་ཡུལ་ལོ། ཡུལ་ལ་བདག་མེད་མཐོང་ན་ནི་སྲིད་པའི་ས་བོན་འགག་པར་འགྱུར། དེ་འདྲ་ཡིན་དུས་ཙང་ནས་ཡུལ་གྱི་གནས་ལུགས་རྗེན་པ་རང་བཞིན་གྱིས་སྟོང་བ་དེ་ཨ་ནི་མཐོང་བ་ཅིག་བྱུང་ན་དེས་ཡུལ་རྣམས་ཕྱིན་ཅི་ལོག་ཏུ་འཛིན་པའི་ཨ་ནི་མ་རིག་པ་དེ་གི་དངོས་ཀྱི་གཉེན་པོ་བྱས་ནས་ཨ་ནི་སྤང་འགྲོ་གི་ཡོད་རེད་ཟེར་དེ་གསུངས་ཡིན་པ་རེད། ཡང་དེ་འདྲ་ཡིན་དུས་ད་མ་རིག་པ་ནི་ད་འདི་འགྲིག་པ་བྱས། དེ་ལ་འདིར་གཉེན་པོ་རིགས་པ་ནི་ཡང་དག་པ་གང་ཟག་གི་བདག་མེད་པའི་དོན་རིག་པ་ཡིན་པས། ད་དེ་ག་སོགས་རེད་ཕ་གི། མ་རིག་པ། སྲིད་པ་འཁོར་བ་ལ་འཁོར་ཡག་གི་རྩ་བ་དེ་འཇིག་ལྟས་བྱས། གང་ཟག་གི་བདག་འཛིན་གྱིས་བྱས། ད་ཆོས་ཀྱི་བདག་མེད་འདོད་མཁན་གྱི་ཆོས་ཀྱི་བདག་འཛིན་གྱི་ཨ་ནི་སྲིད་པ་འཁོར་བ་ལ་འཁོར་ཡག་གི་གཞི་རྩ་མཐར་ཐུག་ད་ཆོས་ཀྱི་བདག་འཛིན་དེ་རེད་དེ། ཡིན་ན་ཡང་ཨ་ནི་རྟེན་འབྲེལ་ཡན་ལག་12་བཤད་ཡོང་དུས་ཙང་ནས་ཀྱི་ཕལ་ཆེར་ཐོག་མའི་མ་རིག་པ་ཟེར་ཡག་དེ་ཕལ་ཆེར་གང་ཟག་གི་བདག་འཛིན་ལ་བཞག་ཡོང་བ་མིན་འགྲོ། བྱས། དེ་ཙང་ད་ཨ་ནི་སྲིད་པ་འཁོར་བ་ལས་ཐར་བ་ལ་ཨ་ནི་འཁོར་བའི་གཞི་རྩ་མཐར་ཐུག་ལྡོག་མི་དགོས། འཁོར་བའི་གཞི་རྩ་མཐར་ཐུག་དེ་ཨ་ནི་ཤེས་སྒྲིབ་ལ་བཞག་ད་དེ་གང་ཟག་གི་བདག་འཛིན་དེ་བཞག་ནས་དེ་ཡི་གཉེན་པོ་དེ་གང་ཟག་གི་བདག་མེད་རྟོགས་པའི་ཤེས་རབ་དེ་བཞག་གང་ཟག་གི་བདག་མེད་རྟོགས་པའི་རིག་པ་དེ་གཉེན་པོ་ཡེ་ཤེས་དེ་བཞག་དེ་ལ་འདིར་གཉེན་པོ་རིགས་པ་ནི་ཡང་དག་པ་གང་ཟག་གི་བདག་མེད་པའི་དོན་རིག་པ་ཡིན་པས། དེ་ཡི་འགལ་ཟླ་ནི་གང་ཟག་གི་བདག་ཏུ་འཛིན་པའི་འཇིག་ལྟའོ་ཞེས་སློབ་དཔོན་ཆེན་པོ་ཆོས་ཀྱི་གྲགས་པ་བཞེད་ལ། སློབ་དཔོན་ཐོགས་མེད་སྐུ་མཆེད་ནི་ཡང་དག་པའི་དོན་ལ་ཕྱིན་ཅི་ལོག་ཏུ་འཛིན་པ་དང་ཡང་དག་པའི་དོན་ལ་རྨོངས་པ་ཙམ་གཉིས་ལས་ཕྱི་མར་བཞེད་དེ། མདོར་ན་ལོག་པར་རྟོག་པ་དང་མ་རྟོགས་པའི་བློ་གཉིས་ལས་མ་རྟོགས་པའི་བློའོ། ད་གིན་ཡི་གེ་རྟགས་ལ་ཕྱིན་པ་ནང་བཞིན་མ་རིག་པ་ལ་ཡང་གཉིས་བཞག་ནས་རྨོངས་ཙམ་གྱི་མ་རིག་པ་གཅིག་དང་། ཨ་ནི་ལོག་འཛིན་གྱི་ཕྱིན་ཅི་ལོག་འཛིན་གྱི་ཨ་ནི་མ་རིག་པ་གཅིག་གཅིག་གཉིས་བྱས། འོན་ཀྱང་དེའི་ལྡོག་ཕྱོགས་ཀྱི་གཉེན་པོའི་གཙོ་བོ་ནི་བདག་མེད་པར་རྟོགས་པའི་ཤེས་རབ་ལ་བཞེད་པ་འདྲའོ། རྟེན་འབྲེལ་མདོ་འགྲེལ་གྱི་ནང་ལ་ཡང་མ་རིག་པ་36་གསུངས་བཞག་དེ་ངས་མཇལ་ཡག་ནི་མ་བྱུང་། རྟེན་འབྲེལ་མདོ་འགྲེལ་ནང་ལ་ཡང་མ་རིག་པ་36་གསུངས། མ་རིག་པ་36་གི་གཉེན་པོ་ལ་ཡང་གཉེན་པོ་36་གསུང་གི་ཡོད་པ་རེད་ལ། ད་ལྷོད་ལྷོད་བྱུང་དེ་དེ་མཇལ་དགོས་པ་རེད། ད་དེ་ནང་ནས་ད་དེ་འོན་ཀྱང་དེའི་ལྡོག་ཕྱོགས་ཀྱི་གཉེན་པོའི་གཙོ་བོ་ནི་བདག་མེད་པར་རྟོགས་པའི་ཤེས་རབ་ལ་བཞེད་པ་འདྲའོ། ད་རྨོངས་པ་དེ་ལ་ཕྱེ་ན། རྨོངས་པ་དེ་ལ་ཕྱེ་ན་ལས་འབྲས་ལ་རྨོངས་པ་དང་དེ་ཁོ་ན་ཉིད་ཀྱི་དོན་ལ་རྨོངས་པ་གཉིས་ཡོད་དེ། དང་པོས་ནི་ངན་འགྲོར་འགྲོ་བའི་འདུ་བྱེད་སོགས་ལ། གཉིས་པས་ནི་བདེ་འགྲོར་འགྲོ་བའི་འདུ་བྱེད་སོགས་པར་ཀུན་ལས་བཏུས་ལས་གསུངས་སོ། ད་ང་ད་ཐོག་མའི་མ་རིག་པ་དེ་ནི་དེ་ཁོ་ན་ཉིད་ལ་རྨོངས་པ་མ་རིག་པ་དེ་བྱས། དེའི་དབང་གིས་ཨ་ནི་དུས་ཀྱི་ཀུན་སློང་ཟེར་བ་རེད་པས། དེ་ལ་ཡང་ཨ་ནི་ལས་འབྲས་ལ་རྨོངས་པ་མ་རིག་པ་ཅིག་ཡོང་ཡག་ཡོད་པ་བྱས། ད་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དེ་ཙམ་གྱིས་ཨ་ནི་འཁོར་བ་འཕེན་བྱེད་ཀྱི་ལས་བསགས་ཡོང་དུས་ཙ་ནས་ཅིག་བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་དེ་འདྲ་བསགས་ཀྱི་ཡོད་པ་རེད། ད་བསོད་ནམས་མ་ཡིན་པའི་ལས་ངན་འགྲོ་ལ་སྐྱེ་ཡག་གི་ལས་བསགས་དུས་ཙ་ནས་དེ་ཁོ་ན་ཉིད་ལ་རྨོངས་པའི་རྨོངས་པ་དེའི་ཐོག་ལ་ལས་འབྲས་ལ་ཡང་རྨོངས་པའི་མ་རིག་པ་དེའི་གཞན་དབང་དུ་སོང་ནས་ཨ་ནི་རྒྱུ་འབྲས་ག་ཚོད་ཕྱིན་ཅི་ལོག་ཏུ་ཨ་ནི་ཕར་ད་ག་ཚོད་རེད། ད་ག་ད་པའི་འབྲས་བུ་སྡུག་བསྔལ་འདོད་མཁན་སུ་ཞིག་ཡོད་མ་རེད་དེ། ཡིན་ནའི་འབྲས་བུ་སྡུག་བསྔལ་གྱི་རྒྱུ་སྡིག་པ་དང་འབྲས་བུ་བདེ་བའི་རྒྱུ་དགེ་བ་དེ་འདྲ་འདྲ་བའི་ལས་དང་འབྲས་བུའི་ཚུལ་ལ་རྨོངས་ནས་ལས་འབྲས་ཁྱད་དུ་བསད་ནས་ཨ་ནི་བསོད་ནམས་མ་ཡིན་པའི་ལས་བསགས་ནས་ངན་འགྲོ་ལ་སྐྱེ་ཡག་ཡིན་པ་རེད། ཀུན་ལས་བཏུས་ལས་གསུངས་སོ། མ་རིག་པ་དེ་བྱས། ད་དེ་ནས་མ་རིག་པ་དེ་ད་དེ་ཉོན་མོངས་བྱས། ད་དེའི་དབང་གིས་ལས་བསགས་ཡག་དེ་གཉིས་པ་འདུ་བྱེད་ཟེར་ཡག་དེ་ཡིན་པ་རེད། སྡུག་བསྔལ་འདུ་བྱེད་པ། དེ་འདྲ་རེད་པས། ད་འབྲས་བུ་འདུ་བྱེད་པ་ཟེར་ན་སྡུག་བསྔལ་འདུ་བྱེད་པ་ཟེར་བ་མིན་འགྲོ། འདུ་བྱེད་ནི་ལས་ཡིན་ལ། དེ་ཡང་ངན་འགྲོ་འཕེན་པའི་བསོད་ནམས་མ་ཡིན་པའི་ལས་དང་བདེ་འགྲོ་འཕེན་པའི་ལས། བདེ་འགྲོ་འཕེན་པའི་ལས་དེ་ཕྱི་མ་བདེ་འགྲོ་འཕེན་པའི་ལས་དེ་ལ་ཡང་གཉིས་ཏེ། འདོད་ཁམས་ཀྱི་བདེ་འགྲོ་འཕེན་པའི་བསོད་ནམས་ཀྱི་ལས་དང་ཁམས་གོང་མའི་བདེ་འགྲོ་འཕེན་པའི་མི་གཡོ་བའི་ལས་དེ་གི་རྟགས་ལ་གསུངས་ཚར་དེ་བྱས། ད་ལས་དེ་བསགས་ནས་འབྲས་བུ་དེ་ཡོང་ཡོང་བར་དུ། དུས་ཡུན་རྒྱུ་འདུ་བྱེད་དེ་བསགས་ཚར་བའི་དེ་མ་ཐག་ལ་ཡང་འབྲས་བུ་ཡོང་གི་ཡོད་མ་རེད་བ། རེད་བ་ད། དཔེར་ན་དེ་རིང་འདྲ་བོ་ང་རང་ཚོ་མ་རིག་པས་ཀུན་ནས་བསླངས་ཏེ་འདུ་བྱེད་ཀྱི་ལས་བསགས་བཞག་པ་དེའི་འབྲས་བུ། གཅིག་བྱས་ན་ཚེ་རྗེས་མ་དེ་ལ་ཡོང་སྲིད་ཀྱི་རེད། གཅིག་བྱས་ན་བས་ཚེ་རབས་པའི་མང་པོ་བས་བརྒྱ་སྟོང་ཁྲི་འབུམ་གྱི་རྗེས་ལ་ཡོང་ཡ་ཁོ་ཡོང་སྲིད་ཀྱི་རེད། གང་ལྟར་རྒྱུ་དང་འབྲས་བུའི་བར་དུས་ཡུན་རིང་པོ་ཞིག་བསྡད་ཀྱི་འདུག་བ། ད་འདི་མཐུད་ཀ་རྒྱག་ཡ་དེ་ཁ་སང་བཀའ་མོལ་བྱུང་བ་ནང་བཞིན་ལས་ཀྱི་བག་ཆགས་ཟེར་ཡ་དེ་བྱས་ཡོང་གི་ཡོད་རེད་བ། ད་བག་ཆགས་ཟེར་ཡ་དེ་སྒུག་གཞི་ཞིག་དགོས་ཀྱི་རེད་བ། བག་ཆགས་བཞག་ས་ཅིག་བག་ཆགས་བཞག་ས་དེ་ད་རྣམ་པར་ཤེས་པ་ཟེར་ཡ་དེ་བཤད་ཀྱི་ཡོད་རེད། ད་རྣམ་པར་ཤེས་པ་དེ་ལ་ཡང་། ད་ལས་དེ་སེམས་བྱུང་སེམས་པ་ལ་བཞག་ཡོད་རུང་བ་དེ་ག་ཡང་ད་སེམས་བྱུང་སེམས་པ་ལ་བཞག་སེམས་བྱུང་སེམས་པ་ཟེར་ཡ་དེ་ཁོ་སེམས་དང་མཚུངས་ལྡན་དུ་ཡོད་དེ་ཡོད་རེད་བ། ཟེར་ད་སེམས་བྱུང་སེམས་པ་དེ་སེམས་དང་མཚུངས་ལྡན་དུ་ཡོད་པ་ཅིག་མཚུངས་ལྡན་དུ་ཡོད་དེ་བས་ད་སེམས་དེའི་སྒང་ལ་ལས་དེ་གི་བག་ཆགས་བཞག་གི་ཡོད་པ་རེད། ཟེར་ད་དེ། ག་ཚོད་ལས་དེ་གསོག་པའི་གནས་སྐབས་ཀྱི་རྣམ་ཤེས་དེ་ལ་རྒྱུ་དུས་ཀྱི་རྣམ་ཤེས། ད་རྒྱུ་གསོག་པའི་གནས་སྐབས་ཀྱི་བག་ཆགས་དང་སྒུག་གཞི་རྒྱུ་དུས་ཀྱི་རྣམ་ཤེས། ད་དེའི་རྣམ་ཤེས་དེའི་རྒྱུད་མར་རིགས་འདྲ་ཕྱི་མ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 ་བྱས་ནས་ནམ་ཞིག་ན་ཤེས་པའི་རྒྱུད་དེའི་ཡང་ད་སྐྱེ་གནས་གཅིག་གོ། ལས་དེའི་འབྲས་བུ་སྐྱེ་གནས་དེ་བླངས་ཡོང་དུས་ཙང་ནས་དེ་འདྲ་འདྲ་བོའི་ད་ཐོག་མའི་རྣམ་ཤེས་དེ་ག་ས་འབྲས་དུས་ཀྱི་རྣམ་ཤེས་ཟེར་དེ་ཡིན་པ་རེད། ད་རྣམ་ཤེས་དེ་ག་རེ་ཟེར་ལབ་ན། མདོ་ལས་རྣམ་ཤེས་ཚོགས་དྲུག་ལ་གསུངས་ཀྱང་། སྤྱིར་ད་ཐེག་པ་གོང་འོག་གི་གཞུང་ཕལ་མོ་ཆེ་ནང་ལ་རྣམ་ཤེས་ཚོགས་དྲུག་གསུང་གི་ཡོད་པ་རེད། ད་སེམས་ཙམ་པའི་གཞུང་འདི་འདྲའི་སྐབས་ལ་ཡང་ཨེ་ནི་རྣམ་ཤེས་ཚོགས་བརྒྱད་གསུང་གི་ཡོད་པ་རེད། རྣམ་ཤེས་ཚོགས་དྲུག་སྒང་ལ་ཨེ་ནི་ཀུན་གཞི་བྱས་ཉོན་ཡིད་བྱས་ཟེར་འདི་གཉིས་པོ་དེ་བསྣན་བྱས་རྣམ་ཤེས་ཚོགས་ཨེ་ནི་བརྒྱད་གསུངས། ད་ཀུན་གཞི་ཟེར་དེ་དེ་ད་གང་ཟག་ངའམ་གང་ཟག་ཟེར་དེ་གི་མཛུབ་གུ་འཛུགས་ས་རུ་དེ་ད་རྣམ་ཤེས་ད་དེ་ཡིན་དེ་ཁོ་རྐྱེན་ལ་བརྟེན་ནས་སྐྱེ་འགག་སྐྱེ་འགག་ཨེ་ནི་དེ་འདྲ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། ཨེ་ནི་ལྷག་པར་ཅིག་སེམས་མེད་ཀྱི་གནས་སྐབས་དེ་འདྲ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་སེམས་མེད་ཀྱི་གནས་སྐབས་ལ་ང་དེ་བཞག་དགོས་ཀྱི་ཡོད་རེད། ས་ད་ང་མཛུབ་གུ་འཛུགས་ས་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཙང་ནས་ཨེ་ནི་མཚན་གཞི་ཡིན་ན་ག་ས་ཀུན་གཞི་ཟེར་དེ་ཨེ་ནི་གསུང་གི་ཡོད་པ་རེད། དེ་འདྲ་ཡིན་དུས། ཀུན་གཞི། དེ་ནས་འབྲས་བུ་ཀུན་གཞི་ལ་དམིགས་ནས་ངའོ་སྙམ་དུ་འཛིན་པའི་ཉོན་ཡིད། དེ་འདྲ་གསུང་གི་ཡོད་པ་རེད། ངར་འཛིན་པའི་ད་ཉོན་ཡིད། བྱས་ནས་རྣམ་ཤེས་ཚོགས་བརྒྱད། ད་གང་ལྟར་ནང་པ་སངས་རྒྱས་པའི་གཞུང་ནང་ལོགས་ལ་རྣམ་ཤེས་ཚོགས་དྲུག་བཤད་མཁན། རྣམ་ཤེས་ཚོགས་བདུན་བཤད་མཁན། ཡང་ཁ་ཤས་ཀྱིས་རྣམ་ཤེས་གཅིག་པུ་བཤད་མཁན་འདྲ་ཡོད་མེད་འགྲོ། ཡང་རྣམ་ཤེས་མཁན་པོ་ཡང་དག་བདེན་པ་ཡིན་ན་གཅིག་གིས་རྣམ་ཤེས་ཚོགས་དགུ་བཤད་ཡ་རོ། འོ་དེ་འདྲ་ཡོད་པ་རེད། ད་དེ་རྗེ་རིན་པོ་ཆེ་གིས་ཀུན་གཞི་དཀའ་འགྲེལ་གསུངས་བཞག་པ། འོ་ད་དེ་དཔེ་མི་སྲིད་པ་ཡག་པོ་ཡོད་རེད། བྱས། ད་དེ་ནས་མདོ་ལས་རྣམ་ཤེས་ཚོགས་དྲུག་ལ་གསུངས་ཀྱང་འདིར་གཙོ་བོ་ནི་ཀུན་གཞི་ཁས་ལེན་པ་རྣམས་ལྟར་ན་ཀུན་གཞི་ཡིན་ལ། ཀུན་གཞི་ཁས་མི་ལེན་པ་རྣམས་ལྟར་ན་ཡིད་ཀྱི་རྣམ་ཤེས་སོ། དེ་ཡང་། ལས་མི་དགེ་བ་ལས་འབྲས་བུ་སྡུག་བསྔལ་གྱི་སྡུག་བསྔལ་འབྱུང་བ་ལ་རྨོངས་པ་ནི་མི་དགེ་བའི་ལས་མངོན་པར་འདུ་བྱེད་ཅིང་། ད་དེ་གི་ལས་འབྲས་ལ་རྨོངས་པའི་མ་རིག་པ་དེའི་དབང་གིས་ཨེ་ནི། མི་དགེ་བའི་ལས་མངོན་པར་འདུ་བྱེད་ཅིང་གསོག་ལ། དེའི་བག་ཆགས་བསྒོས་པས་ཚེ་འདིའི་རྣམ་པར་ཤེས་པ་ནི་རྒྱུ་ཡི་དུས་ཀྱི་རྣམ་ཤེས་ཡིན་ཞིང་། དེ་ལ་བརྟེན་ནས་མ་འོངས་པ་ན་ངན་འགྲོའི་སྐྱེ་གནས་སུ་ཉིང་མཚམས་སྦྱོར་བའི་རྣམ་ཤེས་ནི་འབྲས་བུའི་དུས་ཀྱི་རྣམ་པར་ཤེས་པའོ། དེ་བཞིན་དུ་བདག་མེད་པའི་དེ་ཁོ་ན་ཉིད་ལ་རྨོངས་པའི་དབང་གིས་བདེ་འགྲོ་རྣམས་ཀྱང་ཡང་དག་པར་སྡུག་བསྔལ་བ་ལ་དེ་ལྟར་མ་ཤེས་པར་བདེ་བར་བཟུང་བས་བསོད་ནམས་དང་མི་གཡོ་བའི་ལས་གསོག་པའི་དུས་ཀྱི་རྣམ་ཤེས་ནི་རྒྱུ་དུས་དང་། དེ་ལ་བརྟེན་ནས་འདོད་པ་དང་ཁམས་གོང་མའི་བདེ་འགྲོ་ཉིང་མཚམས་སྦྱོར་བའི་རྣམ་ཤེས་ནི་འབྲས་དུས་ཀྱི་རྣམ་ཤེས། འབྲས་དུས་ཀྱིའོ། ད་དེ་ནས་བཞི་པ་མིང་གཟུགས་ཟེར་ད་དེ། ད་རེད། བཞི་པ་མིང་གཟུགས་ཟེར་ད་ད། མིང་དང་གཟུགས་ལ། མིང་ནི་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་རྣམ་པར་ཤེས་པ་སྟེ་གཟུགས་ཅན་མ་ཡིན་པའི་ཕུང་པོ་བཞིའོ།